རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་སྒྲུང་འདི་སྒྲུང་25་པ་དེ་རེད། ཨ་ནི་སྒྲུང་འདི་མིང་ལ་ག་རེ་ལབ་ན། སྐྱོ་གདུང་ཁྲོད་ནས་རྙེད་པའི་ཟུངས་ཆག་ལབ་དེ་རེད། འོ་དེ་དང་འདི་ག་འདྲ་ལབ་ན། སྐྱོ་གདུང་ལབ་ཙམ་པ་དབྱིན་ཇི་ནང་སོ་རོ་ལབ་དེ། ཨ་ནི་ཁྲོད་ནས་ལབ་དེ་ཨིན་བྱས། ཨ་ནི་རྙེད་ལབ་དེ་ཕའུན་ཌི་ཨིན་ལབ་བྱས། སི་ཝིཊ་ནེ་སི་ལབ་དེ་ག་རེ་ན་ཟུངས་ཆག་ལབ་དགོས་རེད། སྤྱིར་བཏང་སི་ཝིཊ་ལབ་ན་མངར་མོ་ར། ཡིན་ན་ཡང་སྤྱིར་བཏང་ང་ཚོ་དེ་རྒྱན་ཚིག་ཆགས་ཀྱི་རེད། ད་འདི་སི་ཝིཊ་ནེ་སི་ལབ་ན་ད་མིང་ཚིག་ཆགས་ཀྱི་རེད། མིང་ཚིག་དེ་ག་འདྲ་ལབ་ན། ང་ཚོ་སྤྱིར་བཏང་གི་ཅིག་མངར་རིགས་ཆགས་ཡོད་ར། དེ་ལབ་དགོས་རེད། ཡིན་ན་ཡང་མི་ལ་འགྲེལ་བཤད་རྒྱག་ཙམ་པ་ང་ཚོ་མི་ལ་ད་མངར་མོ་ལབ་ན་འགྲིག་གི་མ་རེད། དཔེར་ན་ང་ཚོས་རྒྱན་ཚིག་ལ་བེད་སྤྱོད་བཏང་ནས། She is so sweet འདྲ་བོ་ལབ་ན། She is so sweet ལབ་ན། མོ་དཔེ་བཟང་པོ་འདུག་ཡག་པོ་འདུག་ལབ་ཀྱི་ཡོད་ར། འོ་དེ་འདྲའི་གོ་གི་རེད། ད་ལྟ་སི་ཝིཊ་ནེ་སི་ལབ་དེ་ཟུངས་ཆག་ལ་གོ་གི་རེད་ར། འོ་དེ་བྱས། ད་ Finding Sweetness in Sorrow ལབ་དེ། ཨ་ནི་སྐྱོ་གདུང་ཁྲོད་ནས་རྙེད་པའི་ཟུངས་ཆག་ལབ་དེ་ད་གིན་འགྲེལ་བཤད་རྒྱག་བཞིན་པ་བྱས། ཨ་ནི་རྩོམ་པ་པོ་དེ་ཧྥ་རེཌ་ཧོབ་མན་ལབ། ཧོབ་མན། I volunteer at a free cafe feeding homeless and hungry people. ག་རེ་ལབ་ཡོད་ན། I volunteer, volunteer ལབ་ན་དང་བླངས་བྱས་བྱས་པ། ང་ཚོ་ལས་ཀ་དེ་ཚོ་གླ་ཆ་མ་ལེན་པ་བྱས་ནས་སོ་སོའི་ངོས་ནས་རང་གི་ངོས་ནས་དང་བླངས་བྱས་བྱས་པ་དེ་ལ་གོ་གི་རེད། ཨ་ནི་ I volunteer ལབ་ཙམ་པ་དེ་འདི་བ་རྒྱབ་མི་འདུག་ད་དེ་སྐད་ཆ་བཤད་ཙམ་པ་ནི་རྩོམ་པ་པོ་དེ་ད་དུང་ཡིན་ན་ཡང་དེ་ལ་ལས་ཀ་བྱེད་བསྡད་པ་དེ་འདྲ་བྱས། At a free cafe feeding. ཨ་ནི་ free cafe feeding ལབ་ཙམ་པ་ཉིནམ་དེ་རེད་ར། ཨ་ནི་སྤྱིར་བཏང་ཁ་ཧྥེ་ལབ་ན་མ་ང་ཚོའི་ཁ་ལག་ཙག་ཙིག་འདྲ་བོ་ཡོད་ཨ། ཨ་ནི་སྤྱིར་བཏང་རེ་སི་ཊོ་རན་ཊི་ལབ་ན་ཟ་མ་ཡང་ད་ང་ཚོའི་ཐུག་པ་ལ་སོགས་པ་དེ་འདྲ་དང་། ཁ་ཧྥེ་ལབ་ཙམ་པ་ད་ཅིག་ང་ཚོ་ཁུ་ར་ཡོད། ཨིན་ཇི་ནང་ན་ཁེག་ལབ་དང་དེ་འདྲའི་གི་ད་ཙག་ཙིག་ཟ་མ་ཙག་ཙིག་ཟ་ཡ་ཅིག་ཡོད་ར། ཇ་དང་ཚིག་ཇ་དང་མཉམ་དུ་ཟ་ཡ། འོ་དེ་འདྲའི་གི་ཨ་ནི་ཟ་ཁང་འདྲ་ཅིག་གི་ནང་ལ་མི་ད་ཕི་ཌིང་ལབ་ད་ཕི་རི་ཕི་ཌིང་ལབ་ཙམ་པ་ད་རིན་མེད་ཀྱི་ནི་ཟ་མ་སྤྲད་ས་གི་དེ་འདྲའི་ཅིག་ལ་ཨ་ནི་དང་བླངས་ཀྱི་ལས་ཀ་བྱེད་ཡིན། རིན་མེད་དེ་སུ་ལ་སྤྲད་ཡོད་ན། Homeless and hungry people. Homeless ལབ་ན་སྡོད་གནས་མེད་པ། ད་ང་ཚོ་ཡིན་ན་མི་ཅིག་ཡིན་ན་ད་ཅིག་སོ་སོ་ལ་ཁང་པ་སྡོད་གནས་ཡོད་ས་ཅིག་དང་ཨ་ནི་མེད་ས་རིགས་ཅིག་ཡོང་གི་ར། ཨ་ནི་དེ་འདྲའི་གི་ཁང་པ་སྡོད་གནས་མེད་མཁན་གྱི་མི་དང་མཉམ་དུ་ཨ་ནི་སུ་ལ་སྤྲད་ཡོད་ན། Hungry people ལབ་ཙམ་པ་ད་སོ་སོ་ལ་ཨ་ནི་གྲོད་ཁོག་ལྟོགས་པ་ཡིན་ན་ཡང་ཟ་མ་ཉོ་ཡ་གི་དངུལ་མེད་པ་གི་དཀའ་ངལ་གྱི་ཡོད་ས་གི་དེ་འདྲའི་མི་སྐྱོ་བོ་དེ་ཚོ་ལ་ཨ་ནི་ཟ་མ་རིན་མེད་ཀྱི་སྤྲོད་ས་ཡི་ཨ་ནི་ཟ་ཁང་ཞིག་དེ་ངས་དང་བླངས་ལས་ཀ་བྱེད་ཀྱི་ཡོད་ལབ་དེ་མོ་རང་སྤྱིར་བཏང་གི་ཨ་ནི་མོ་རང་གི་ལས་ཀ་ཅིག་ཡོད་ར། འོ་དེའི་ངོ་སྤྲོད་འདྲ་བོ་ཅིག་རེད། ཨ་ནི་ལས་ཀ་དེ་དང་འབྲེལ་བ་ཡོད་རྒྱུ་ད་གཏམ་རྒྱུད་ལབ་ན་རེད། སྒྲུང་དེ་གཤམ་དུ་ཡོང་གི་རེད་ར། One day, a frail lady in her late 40s, wearing many layers of clothing, walked up and down the line of people waiting to be served, handing out little candy hearts. ད་ག་ལབ་ན་ one day ལབ་ན་ཉི་མ་ཞིག་ལ་ལབ་དགོས་རེད། A frail ལབ་ནི་ frail ལབ་དེ་ཚོན་ཁྲ་གཞན་པ་བྱས་ཏེ་ང་ཚོ་ཡོད་ན་མི་གཅིག་ཡིན་ན་དཔེ་སྐམ་པོ་རིད་པོ་ཡོད་ར། ཤ་སྐམ་པོ་ཡིན་རྒྱུ། ཧ་ལས་པ་སྐམ་པོ་ཡིན་རྒྱུ། སྤྱིར་བཏང་ང་ཚོ་ཨ་ནི་སྐམ་པོ་སྙིང་རྗེ་མོ་ལ་སི་ལིམ་ལབ་ཀྱི་ར། ཡིན་ན་ཡང་ཧྥ་རེལ་ལབ་ཙམ་པ་རྦད་དེ་སྐམ་པོ་ཆགས་ནས་ཨ་ནི་འགྲམ་པ་ང་ཚོ་གདོང་པ་གི་འགྲམ་པ་དང་དེ་འདྲའི་རུས་ཁོག་ཁོ་རང་ཐོན་བསྡད་ཅིག་དེ་འདྲ་ལ་ཧྥ་རེལ་ལབ་ཀྱི་ར། ལེ་ཌི་ལབ་ན་ཨ་ནི་བུད་མེད་ལ་གོ་གི་ར། ཨ་ནི་བུད་མེད་དེ་ཡང་ཆེ་མཐོང་གི་སྒང་ནས་སྐད་ཆ་བཤད་སྟངས་ཅིག་ར། ཨ་ནི་ in her late ད་ལེཊ་ལབ་ཅིག་འདུག་བ། ང་ཚོ་ནམ་རྒྱུན་རྗེས་ལུས་ཐེབས་པ་དེ་གོ་གི་ར། ཡིན་ན་ཡང་ལེཊ་ལབ་དེ་ང་ཚོ་སྨད་ལབ་དེ་གོ་གི་རེད། ང་ཚོ་ལེཊ་ཨ་ནི་ང་ཚོ་དུས་རབས་20་པའི་ཨ་ནི་སྨད་ལ་ལབ་ན་མ་ late 20th century ལབ་གི་ར། འོ་དུས་རབས་20་པའི་སྨད་ལ་ལབ་གཅིག་པ་གཅིག་རྐྱང་། ཨ་ནི་ in her ལབ་ཙམ་པ་མོ་རང་གི་ལོ་གི་ནང་བཤད་གོ་ར་ད། In her late 40s ལབ་ན་མོ་རང་ཨ་ནི་ལོ་40་མན་ལ་སླེབས་པ་ཅིག་ད་50་ཟིན་འགྲོ་ཡོད་རྒྱུ་ཞིག་ཡོད་ར། འོ་དེ་འདྲའི་ཡིན་རྒྱུ་ཅིག་ཡིན་ས་ར། ཨ་ནི་གི་ག་རེ་གོན་བསྡད་ཡོད་ལབ་ན། Wearing many layers of clothing ལབ་ཙམ་པ་འདི་ངས་པར་ཅིག་བཞག་འདུག་འདི་འདི་ད་དེ་ད་ཅིག་སྐྱོ་གི་རྣམ་པ་ད་མི་འདུག་བ། ཡིན་ན་ཡང་ཅིག་དུག་ལོག་ཨ་ནི་ད་རིམ་པ་མང་པོ་ཅིག་གོན་བསྡད་ཡ་ཅིག་ཡོད་ར། ད་གནམ་གཤིས་གྲང་མོ་ཡིན་ན་ཅིག་ང་ཚོ་མི་ཅིག་སུ་ཡོང་མཁན་ཅིག་ནི་ད་སྦུག་སྦུག་ཨ་ནི་དུག་ལོག་དེ་མཐུག་པོ་རྡོག་རྡོག་འདྲ་བོ་ང་ཚོ་ནང་ལ་ཨ་ནི་སྤྲིན་པའི་ཡོད་རྒྱུ་དེ་འདྲའི་གོན་ཡ་ཡོད་ར། ཡིན་ན་ཡང་ཞུ་བ་བྱས་ན་ད་མི་གཞན་པ་སྤྲད་རྒྱུ་འདྲ་བོ་དང་ད་གང་ཅི་མང་ཅི་ཚང་མ་ད་སོ་སོ་མང་ཆེ་བ་སོ་ཡ་ཅིག་ད་ལམ་ཁ་ནས་རྙེད་རྒྱུ་དང་དེ་འདྲའི་ཨ་ནི་འདྲ་མི་འདྲ་གོན་དགོས་ར། འོ་དེ་འདྲའི་གི་དུག་ལོག་འདྲ་མི་འདྲ་མང་པོ་ཅིག་དྭངས་གཙང་བྱས་ནས་གོན་མཁན་ཅིག་ཡིན་ས་ར། ཨ་ནི་ wearing ལབ་ས་ར། ཨ་ནི་ དེ་འདྲའི་གི་ཟེར་བུད་མེད་ཅིག་ཟེར། God walk up and down ལབ་ཙམ་པ། ཨ་ནི་ཡར་མར་འགྲོ་ཡ་ལ་གོ་གི་རེད། ཡར་སྒང་ལ་ཡར་ཡོང་ཨ་ནི་མར་བབས་ཨ་ནི་འགྲོ་ཡ་ཅིག་ཡོད་ར། Walk up and down, walked up and down the line of people. ཨ་ནི་line of people ལ་མི་འདི་ནས་པར་ཅིག་དོ། བང་སྒྲིག་འདི་བརྗོད་ཀྱི་ར། འོ་དེ་ནི་གི་ད་མོ་དེ་ནི་ཡར་འགྲོ་ཡང་མར་ཡོང་ཡང་ཡར་འགྲོ་ཡང་མར་ཡོང་བའི་བྱེད་ཀྱི་འདུག་ཟེར་ར། མི་དེ་ཚོ་ག་རེ་བྱེད་འདུག་ན། Waiting to be served. ད་ང་ཚོ་གི་ཟ་མ་སྤྲད་ཡ་ཅིག་ཡོད་ར། མི་གཞན་པ་གི་ཁོང་ཚོ་ལ་ཟ་མ་རིན་མེད་ཀྱི་སྤྲད་ཡ་གི་ལ་སྒུག་བཞིན་པ་གི་ཨ་ནི་མི་དེ་གི་བང་ཟེར་ར། བང་སྒྲིག་དུས་མི་དེ་ཚོ་གི་ཨ་ནི་སྟེང་དང་འོག་གཉིས་ཀ་ལ་ཡར་མར་འགྲོ་བསྡད་ཀྱི་འདུག་ཡང་ན་མགོ་དང་མཇུག་བར་དུ་ཨ་ནི་མོ་ཡར་འགྲོ་མར་འགྲོ་བྱེད་ཀྱི་འདུག་ཟེར་ར། ག་རེ་བྱེད་ཀྱི་འདུག་ལ། Handing out ལབ་ཙམ་པ་ལག་པ་བརྐྱངས་ནས་ཟེར་ར། ཨ་ནི་ handing out ལག་པ་བརྐྱངས་ནས་ག་རེ་སྤྲད་དགོས་ལབ་ན། ཨ་ནི་མི་གཞན་པ་སྦྱིན་པ་བཏང་བ་ལ་གོ་གི་ར། Little candy hearts ལབ་དེ་མངར་ཆ་གི་རིགས་རེད་ར། བྱུ་རུ་བྱུ་རུ་འདི་ནི་ཆུང་ཆུང་ཡིན། ཨ་ནི་ candy hearts, candy ལབ་ན་སྤྱིར་བཏང་ང་ཚོ་མངར་ཆ་ར། ཨ་ནི་ཡང་སྙིང་གི་དབྱིབས་ཡོད་རྒྱུ་གི་དེ་འདྲའི་ཨ་ནི་དེ་ཚོ་མི་གཞན་པ་ལ་སྤྲད་བསྡད་ཤག་ཟེར་ར། ད་ཧ་ནི་རེད། ཨ་ནི་ཉི་མ་ཞིག་ལ་ད་ད་གིན་སྒང་ལ་མོ་རང་གི་ཨ་ནི་རིན་མེད་ཀྱི་ཁ་ལག་གྲོད་ཁོག་ལྟོགས་བསྡད་ཡ་དང་ནང་མེད་རྒྱུ་དེ་ཚོ་ལ་ཨ་ནི་རིན་མེད་ཀྱི་ཟ་མ་ནང་བཞིན་སྦྱིན་པ་བཏང་མཁན་གྱི་ཟ་ཁང་གཅིག་གི་ནང་ལ་མོ་ལས་ཀ་བྱེད་ཀྱི་ཡོད་ལབ་སོང་། ཨ་ནི་ཉི་མ་ཞིག་ལ་ད་མོ་རང་དེ་ནང་ལས་ཀ་བྱེད་ཙམ་པ་ཨ་ནི་ད་ཅིག་མོ་རང་གི་མཐོང་སྣང་ལ་ག་རེ་བྱུང་ལབ་ན། ཨ་ནི་མི་གཞན་པ་ད་བང་ཞུ་སྒྲིག་བསྡད་ཡོད་ར། དེ་ནི་བུད་མེད་ཅིག་ད་ཁོང་ཚོ་བང་གི་སྒང་ལ་ཡར་འགྲོ་མར་ཡར་འགྲོ་ཨ་ནི་ག་རེ་བྱེད་འདུག་ལབ་ན། བུད་མེད་ཡང་དུག་ལོག་དེ་རིན་པ་མང་པོ་གོན་མཁན་ཅིག་གིས། ཨ་ནི་ཁོང་ཚོ་ལ་ད་སྙིང་གི་དབྱིབས་ཡོད་རྒྱུ་གི་བྱུ་རུ་དེ་འདྲས་ཀྱི་ཨ་ནི་དེ་སྤྲད་ཀྱི་འདུག་ཟེར་ར། དེ་བྲིས་སོང་། She sat at my table and told me her story. Once her children were grown, her husband had severely beaten her and cast her into the street. She sat at my table ལབ་ར། ཨ་ནི་she sat ལབ་ན་བསྡད་སོང་ལབ་དགོས་རེད། At my table ལབ་ན་མོ་གི་ at ལབ་དེ་འགྲམ་ལ་ལབ་དགོས་རེད་ད། At my table ལབ་ན་ངེད་ཀྱི་མདུན་ཅོག་གི་འགྲམ་ལ་བསྡད་སོང་། And told me her story. མོ་རང་གི་གཏམ་རྒྱུད་དེ་ང་ལ་བཤད་སོང་། མོ་རང་གི་སྒྲུང་དེ་ང་ལ་བཤད་སོང་། མོ་རང་གི་མི་ཚེ་གི་གཏམ་རྒྱུད་ལབ་དགོས་རེད་ད། Once her children ད་མོ་ག་རེ་བཤད་ཡོད་ལབ་ན། Once her children were grown. ཨ་ནི་ད་ལྟ་ children were grown ལབ་དེ་ were ལབ་དེ་ག་ལབ་ན། ད་ད་ལྟ་ང་ཚོ་ཞ་ཡི་ཡུལ་དེ་གཙོ་བོ་བྱས་ཨ་ནི་བྱེད་པ་པོ་དེ་ཨ་ནི་ཞིག་ལ་སྟོན་དགོས་ར། ཞིག་ལ་ག་རེ་སྟོན་དགོས་ལབ་ན། ད་མོ་རང་གི་སྤུ་གུ་དེ་ཚོ་ཨ་ནི་གསོ་སྐྱོང་བྱས་ནས་སྤུ་གུ་དེ་ཚོ་ཆེན་པོ་ཆགས་ཡི་ཨ་ནི་ཆགས་ཡི་སྐབས་སུ། Her husband had severely beaten ལབ་ཙམ་པ། མོ་རང་གི་ཁྱོ་ག་གིས་ཟེར་ར། Severe ལབ་ན་ཧ་ཅང་ཛ་དྲག་པོ་དང་ང་ཚོ་དེ་འདྲ་ལ་གོ་དགོས་ར། ཡིན་ན་ཡང་ད་ཅིག་རྡུང་རྡེག་ཚབས་ཆེན་ལ་གོ་དགོས་རེད། Beaten ལབ་ཙམ་པ་ཨ་ནི་རྡུང་རྡེག་བཏང་བ་བྱོས་ཡ། མོ་ལ་རྡུང་རྡེག་རྦད་དེ་ཚད་མེད་དང་ཚབས་ཆེན་དེ་འདྲའི་ཨ་ནི་ང་ཚོ་ཚད་མེད་ལབ་ན་འགྲིག་འདུག་ཨ་ནི་ཚབས་ཆེན་པོ་ལབ་ན་འགྲིག་འདུག་དེ་འདྲའི་བཏང་རེད་ཟེར་ར། And cast her in the street. Cast ལབ་ཙམ་པ་ག་རེ་ལ་གོ་ན་གཡུག་པ་ལ་གོ་ར། བདག་མེད་དུ་གཡུག་པ། ཨ་ནི་སྙིང་རྗེ་དང་དེ་འདྲའི་རྩ་བ་ཉིད་ནས་མེད་པ་རྦད་གཡུག་བཞག་ཅིག་ལ་གོ་ར། In the street ལབ་ན་མོ་ལམ་ཁ་ལ་རྦད་དེ་གཡུག་བཞག་ལབ་ཙམ་པ་ང་ཚོ་ལམ་ཁ་དེ་ཅ་ལག་དེ་ཚོ་གཏོར་གཡུག་བཞག་དེ་འདྲ་གོ་གོ་མ་རེད། ག་རེ་གོ་ལབ་ན་མོ་ལ་ཁང་པ་དང་ཅ་ལག་དང་རྩ་བ་ཉིད་ནས་སྐྱེ་དགུ་ཅིག་མ་དབང་བ་སྒང་ནས་མོ་རང་ལམ་ལ་ཕུད་པ་ལ་གོ་གི་རེད་ད། རྦད་དེ་ང་ཚོ་ཡིན་ན་ཕ་ཡུལ་ནས་ཕུད་ལབ་གི་ར། ཨ་ནི་མནའ་མ་ཅིག་མི་གཞན་པ་ཅིག་གི་ནང་ལ་མནའ་མ་འགྲོ་ཡིན་ན་བུ་མོ་ཅིག་མནའ་མ་འགྲོ་ཡིན་ན་མནའ་མ་དེ་ནང་གི་ཕུད་བཞག་འདུག་ལབ་ཙམ་པ་མོ་ལ་ཨ་ནི་ཅ་ལག་དང་མོ་རང་ལ་ཐོབ་རྒྱུ་གི་ཨ་ནི་ད་ཅིག་དངུལ་དང་རྒྱན་ཆ་ལ་སོགས་པ་ཅིག་ཅི་ཡང་མ་ཐུབ་པ་སྒང་ནས་མོ་རང་གཅིག་པོ་ཧྲང་ཧྲང་བྱས་ནས་ཕུད་བཞག་རྒྱུ་དེ་འདྲ་ཅིག་ལ་གོ་གི་རེད། ད་ག་རེ་བྱས་སོང་། ཨ་ནི་བུད་མེད་དེ་ད་གིན་དུག་ལོག་ཏག་ཏག་ཅིག་འདི་མང་པོ་གོན་བསྡད་ཅིག་བུ་མོ་དེ་གི་བུད་མེད་དེ་གིས་ཨ་ནི་ཁ་ལག་ལ་སྒུག་བཞིན་པའི་གི་མི་མང་དེ་ཚོ་ལ་ད་དེ་འདྲའི་མངར་ཆ་ཅིག་སྤྲད་བསྡད་ཀྱི་འདུག་ད་བུད་མེད་དེ་ཡང་དེ་ནི་ག་རེ་སླེབས་སོང་ལབ་ན་མོ་གི་མདུན་ཅོག་དེ་འགྲམ་ལ་སླེབས་སོང་། མདུན་ཅོག་དེ་འགྲམ་ལ་སླེབས་ནས་ཨ་ནི་ག་རེ་སྒྲུང་ཅིག་བཤད་སོང་། སྒྲུང་དེ་ག་རེ་ནི་མོ་རང་གི་སྒྲུང་དེ་བཤད་སོང་། སྒྲུང་དེ་ག་རེ་ལབ་ན་མོ་རང་གི་སྤུ་གུ་དེ་ཚོ་ཡར་ལ་འཚར་ལོངས་བྱུང་བ་དང་མོ་རང་གི་ཁྱོ་ག་གིས་མོ་ལ་རྦད་རྡུང་རྡེག་ཚད་མེད་བཏང་ནས་ཨ་ནི་མོ་རང་ད་ལམ་ང་ཚོ་སྲང་ལམ་དུ་གཡུག་སོང་ཟེར་ཡང་ན་ཕུད་སོང་ལབ་དགོས་རེད། འོ་དེ་འདྲའི་གི་སྒྲུང་ཅིག་བཤད་སོང་ཟེར་ར། After she became homeless, she learned that he had given her AIDS. She knew she was dying, but gave out candy hearts to and bring happiness in every person's day. ད་ག་ལབ་ན། after she became homeless ལབ་ན་མོ་རང་ཨ་ནི་ད་ང་ཚོ་ཡིན་ན་སྡོད་གནས་མེད་མཁན་གྱི་ཨ་འདྲ་ད་ཅིག་མི་ཅིག་ཆགས་ཡོད་རྗེས་ལ་ལབ་རེད། after ལབ་ན་རྗེས་ལ་ལབ་རེད། ད་ became ལབ་ན་ཆགས་པ་དང་གྱུར་པ་དང་། མོ་རང་ homeless ལབ་ན་ཨ་ནི་སྡོད་གནས་མེད་པ་དེ་འདྲའི་གི་བྱས་པའི་རྗེས་སུ་ཨ་ནི་ she learned ལབ་དུས་མོ་རང་གིས་ཧ་གོ་རེད་ཟེར། ག་རེ་ཧ་གོ་ལབ་ན། that he had given her AIDS. AIDS ང་ཚོ་ AIDS ལབ་དུས་ནད་པ་ན་ཚ་ཅིག་ར། ན་ཚ་ཚབས་ཆེན་ཅིག་འོ། མོ་རང་གི་ཁྱོ་ག་གིས་ཨ་ནི་མོ་ལ་ག་རེ་སྤྲད་བཞག་ལབ་ན། གཉན་ནད་ཨེ་ཙི་ལབ་ཡ་དེ་གི་ན་ཚ་དེ་མོ་རང་ལ་འགོས་བཞག་ཡོད་པ་ཅིག་ལ། ད་ལྟ་ given ལབ་དེ་འགོས་པ་ལ་གོ་ར། འགོས་ཡོད་པ་དེ་གཞི་ནས་ཧ་གོ་རེད། ད་མོ་རང་ཁོ་རང་མཉམ་དུ་ཡོད་ཙང་ཧ་གོ་མི་འདུག་མོ་རང་ད་ཅིག་སྲང་ལམ་ནང་ལ་རྦད་དེ་ད་བདག་མེད་ཀྱི་སྒང་ནས་འཚོ་བ་སྐྱེལ་དུས་སྐབས་སུ་མོ་རང་འཕྲོད་བསྟེན་གྱི་སྒང་ནས་ཞན་པོ་ཡོད་ར། དེ་འདྲ་སོང་ཙང་ཨ་ནི་མོ་རང་ག་རེ་ཧ་གོ་ལབ་ན། གཞི་ནས་ད་མོ་རང་ཁྱོ་ག་ལ་ཨ་ནི་ཨེ་ཙི་ནད་པ་ཨེ་ཙི་ན་ཚ་དེ་ཡོད་པ་ཅིག་ཨེ་ཙི་དེ་མོ་རང་ལ་ཡང་འགོས་ཡོད་པ་ཅིག་ཧ་གོ་བ་རེད་ཟེར། She knew she was dying. མོ་རང་ཧ་གོ་རེད། མོ་རང་འཆི་བ་ཡིན་པ་དེ་གཏན་འཁེལ་ཡིན་པ་དེ་ཧ་གོ་རེད། མོ་རང་ད་འཆི་རྒྱུ་ཡིན་པ་དེ་ཧ་གོ་རེད། But gave out ལབ་ཙམ་ད་ལྟ་སྤྲད་པ་ལ་གོ་རེད་ར། ཨ་ནི་སྦྱིན་པ་བཏང་བ་ཅིག་ལ་གོ་རེད། Candy hearts ལབ་ཙམ་ད་གིན་བྱུ་རུ་དེ་ཡིན་པ། བྱུ་རུ་དེ་ཚོ་ཨ་ནི་སྤྲད་ནས། to try ག་རེ་བྱས་ནས་སྤྲད་དགོས་ལབ་ན། to try and bring ཨ་ནི་མོ་རང་ག་རེ་ཨ་ནི་འབད་བརྩོན་བྱེད་དགོས་ལབ་ན། bring happiness into every person's day. ཨ་ནི་ད་ལྟ་མོ་རང་འཚོ་བ་དེ་ག་འདྲ་བྱུང་འདུག་ལབ་ན། མོ་རང་ལ་འཕྲོད་བསྟེན་ཆ་ནས་ཨ་ནི་ཨེ་ཙི་དེ་གི་གཉན་ནད་དེ་ཡོད་པ་མ་ཟད། མོ་རང་གི་འཚོ་བ་གི་ཆ་ནས་ཡང་ཨ་ནི་བདག་མེད་ཡིན་པ་དང་སྡོད་གནས་མེད་པ་ཅིག་ཡིན་པ་ཡིན་ན་ཡང་། but ལབ་ཡ་དེ་ཡིན་ན་ཡང་ལབ་དགོས་རེད། མོ་རང་གིས་མི་གཞན་པ་ལ་ད་དུང་གཏོང་སེམས་ཆེན་པོ་ཅིག་གི་སྒང་ནས། གཏོང་སེམས་དང་ཕན་སེམས་ཆེན་པོ་ཅིག་གི་སྒང་ནས་ད་ཅིག་ག་རེ་བྱེད་འདུག་ན། མི་གཞན་པ་ལ་ཨ་ནི་ག་རེ་བྱེད་འདུག་ལབ་ན། ཨ་ནི་སྙིང་གི་ཡིད་པའི་བཅུད་ཀྱི་བྱུ་རུ་ཆུང་ཆུང་དེ་ཚོ་ཨ་ནི་མི་གཞན་པ་ད་ལྟ་གི་ཁ་ལག་ད་ལྟ་ད་ཅིག་ཁོང་ཚོ་ཡང་མོ་རང་གི་གནས་སྟངས་འདྲ་བོ་འདྲ་བོ་ཅིག་ནས་ཨ་ནི་རིན་མེད་ཁ་ལག་ལ་བརྟེན་དགོས་ཡ་གི་མི་མང་པོ་ཅིག་ར། ཁོང་ཚོ་ལ་ཨ་ནི་ད་ཅིག་དེ་སྤྲད་ནས། and try ལབ་ཟེར། to try ལབ་དེ། try to bring ལབ་དེ། དེ་འགྲོ་སྟངས་དེ་འདྲ་ཅིག་ཨིན་ཇིའི་འགྲོ་སྟངས་དེ་འདྲ་ཅིག་བྱས་ན་ཏག་ཏག་འདྲ་བོ་ཅིག་འདུག་ར། ཨ་ནི་མི་གི་འཚོ་བའི་ནང་དུ་ལབ་རེད། person's day ལབ་ན། every person's day ནི་མི་རེ་རེ་གི་འཚོ་བའི་ནང་དུ་ལ། into ལབ་དེ་ནང་དུ་ཁྲོད་དུ་into ལ་གོ་ར། happiness ཨ་ནི་མི་རེ་རེ་གི་འཚོ་བའི་ཁྲོད་དུ་ཨ་ནི་བདེ་སྐྱིད་སྐྲུན་ཡ་བྱུང་ར། དེ་ལ་འབད་བརྩོན་བྱེད་འདུག་ཟེར་མོ་རང་གིས། འོ་དེ་འདྲ་སོང་ཙང་ཨ་ནི་མོ་རང་ད་སྡོད་གནས་མེད་པའི་ཆགས་པའི་རྗེས་སུ་མོ་རང་ན་ཚ་ཡོད་པ་ཧ་གོ་ན་ཡང་ཟེར། ཨ་ནི་མོ་རང་ད་ད་དུང་མ་ཟད་ད་མོ་རང་འཆི་རྒྱུ་ཡིན་པ། ད་ང་ཚོ་ཨེ་ཙི་ན་ཙམ་མ་ནད་རྟགས་མང་པོ་ཅིག་ཐོན་གོ་ར། ཨ་ནི་ནད་རྟགས་མང་པོ་ཅིག་ཐོན་ཙམ་མ་ཨ་ནི་ད་ང་འཆི་ཡ་རེད་ཟེར་ནས་ཡང་ང་རང་འཆི་ཡ་ཡིན་ན་ཡང་མི་གཞན་པ་ལ་ཨ་ནི་བདེ་སྐྱིད་སྐྲུན་ཡ་བྱུང་ར། དེ་འདྲའི་ཀུན་སློང་ཡག་པོ་ཅིག་སྒང་ནས་ཨ་ནི་མི་གཞན་པ་རེ་རེ་དེ་འདྲའི་མི་ཚེའི་ནང་ལོགས་ལ་ཨ་ནི་བདེ་སྐྱིད་སྐྲུན་ཡ་གི་འབད་བརྩོན་བྱེད་འདུག་ཟེར་ར། འོ་དེ་འདྲ་རེད། ད་མོ་ཀུན་སློང་དཔེ་ཡག་པོ་འདུག་ཨ་ནི་མོ་རང་ད་སྐྱོ་གདུང་གི་ད་ལྟའི་འགོ་བརྗོད་དེ་ཡང་སྐྱོ་གདུང་གི་ཁྲོད་ནས་ནི་བཟང་ཆ་བྱེད་པ་ལ་དེ། ང་ཚོ་མི་ཡིན་ན་མི་སུ་ཡིན་ན་ཡང་སོ་སོ་གནས་སྟངས་མང་པོ་ཅིག་ཡོང་གི་ར། ཡིན་ནའི་ཁ་ཤས་ལ་རྒྱུ་དང་འབྱོར་བ་ཨ་ནི་ཆ་རྐྱེན་ག་ཚོད་འཛོམས་པ་ཡིན་ན་ཡང་རང་ཉིད་གཅིག་པོ་མ་གཏོགས་ཨ་ནི་བསམ་གི་མི་འདུག་བ། ཡིན་ན་ཡང་ད་འདི་འདྲ་མོ་འདྲ་བོ་ཡིན་ན། མོ་རང་ད་འཆི་བ་གི་དུས་ལ་སླེབས་ཡ་ཡིན་ན་ཡང་གཞན་པ་བསམ་ཡ་བྱོས་ར། གཞན་པ་ལ་བདེ་སྐྱིད་བྱུང་ན་གཞན་པ་ལ་ཅིག་མི་ཚེ་དོན་དང་ལྡན་པ་ཅིག་དང་དེ་འདྲའི་གི་མིག་དཔེ་དང་ཡང་མིན་ན་ཀུན་སློང་གཙང་མ་ཅིག་སྒང་ནས་ཨེ་འདྲའི་བྱ་བ་སྒྲུབ་ཡ་དེ་འདྲའི་ཅིག་བྱེད་དོ། ད་དེའི་སྒྲུང་དེ་ད་ལྟ་ཟ་ཁང་ནང་ལ་ཨ་ནི་རིན་མེད་དུ་ཁ་ལག་སྤྲད་མཁན་གྱི་ཟ་ཁང་དེའི་ནང་ལོགས་ལ་ལས་ཀ་བྱེད་མཁན་དེ་རྩོམ་པ་པོ་ལ་བཤད་ཡོད་རྒྱུ་གི་སྒྲུང་དེ་རེད་ར། བཤད་མཁན་དེ་སུ་རེད་ཟེར་ན་དེ་སྒྲུང་དེ་ནང་ལ་ཡོད་རྒྱུ་གི་བུད་མེད་སྐྱོ་བོ་དེ་ར། དེ་བཤད་རྒྱུ་གི་སྒྲུང་དེ་རེད་ར། Finding Sweetness in Sorrow by Freud Hartman. འོ་ད་དེ་ཚོ་བྱས་ནས་ངས་ཀློག་པ་ཡིན་ན་ཨ་ནི་ཁྱེད་རང་ཚོ་རེ་རེ་རེ་ཚིག་རེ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 ་ངས་ད་ངས་འགྲེལ་བཤད་བྱ་རྒྱུ་སེམས་ནང་ཡོང་གི་ར། ཡིན་ནའི་ཡན་ཆད་ངས་དེ་ཚོ་རོབ་བྱས་ནས་འགྲེལ་བཤད་བྱ་བྱ་ཡིན་ན་ཨ་ནི་ཁ་ཤས་དེ་ཚོ་གསལ་བོ་ཡོང་གི་འདུག་གསུང་གི་འདུག་I volunteer at a free cafe feeding homeless and hungry people ལབ་ན། ངས་ཟེར་ར་ཨ་ནི་ཁ་ལག་རིན་མེད་དུ་སྤྲོད་མཁན་གྱི་ཟ་ཁང་ཞིག་ལ་ཟེར་ར་ལས་ཀ་བྱེད་དེ་རེད། ཟ་ཁང་དེ་ཁ་ལག་སྤྲད་ས་དེའང་ནང་མེད་ས་དང་ཨ་ནི་གྲོད་ཁོག་ལྟོགས་མཁན་གྱི་མི་དེ་ཚོ་རེད་ལབ་ར། One day, a frail lady in her late 40s, wearing many layers of clothing, walked up and down the line of people waiting to be served, handing out little candy hearts. ལ་དེ་མ་ག་རེ་ལབ་ན་ཉི་མ་ཞིག་ལ་ནི་ཨ་ནི་ལི་ལ་ཟེར་ལི་ལ་དུག་ལོག་ནི་རིམ་པ་མང་པོ་ཡོད་རྒྱུ་གོན་མཁན་གྱི་བུད་མེད་ད་ཅིག་ལོ་40་ནང་ཡོད་རྒྱུ་40་གི་སྨད་ལ་ཡོད་མཁན་ཅིག་སླེབས་སོང་། མོ་རང་གི་གཟུགས་པོ་དེ་ཡང་འཕྲོད་བསྟེན་གྱི་རྣམ་པ་དེ་ག་འདྲ་ལབ་ན་དཔེ་ཧ་ཅང་གཟུགས་པོ་སྐམ་པོ་དང་སྐམ་རིད་ཅེར་བ་ཅིག་ཡོད་རེད་ཟེར། དེ་འདྲས་ཅིག་ཨ་ནི་ཡར་མར་འགྲོ་བསྡད་བྱས་ག་འགྲོ་བསྡད་བྱས་ལབ་ན་ཨ་ནི་ཁ་ལག་ལ་སྒུག་བཞིན་པའི་གི་ཨ་ནི་མི་གི་བང་བསྒྲིགས་དེ་གི་ཨ་ནི་སྟོད་དང་སྨད་ལ་ཡར་མར་འགྲོ་བསྡད་བྱས་ཟེར། ཨ་ནི་འགྲོ་ནི་ག་རེ་བྱེད་འདུག་ལབ་ན། མོ་རང་གི་ད་སྙིང་གི་དབྱིབས་ཡོད་རྒྱུ་གི་བྱུ་རུ་དེ་ཚོ་ནི་སྤྲད་འདུག་སྤྲད་ཀྱི་འདུག་ཟེར། She sat at my table and told me her story. Once her children were grown, her husband had severely beaten her and cast her in the street. དེ་ག་ལབ་ན་ཨ་ནི་མོ་རང་ཟེར། མོ་རང་ངེད་ཀྱི་མདུན་ཅོག་གི་འགྲམ་ལ་བསྡད་ནས་ང་ལ་སྒྲུང་ཅིག་བཤད་སོང་། སྒྲུང་དེ་ནང་ལ་ག་རེ་བཤད་འདུག་ན། མོ་རང་གི་ཕྲུ་གུ་དེ་ཚོ་འཚར་ལོངས་བྱུང་བ་དང་ཟེར། ཨ་ནི་མོ་རང་གི་ཁྱོ་ག་གིས་མོ་རང་དེ་རྦད་དེ་རྡུང་རྡེག་ཚད་མེད་བཏང་ནས་མོ་རྦད་དེ་སྲང་ལམ་ནང་ལོགས་ལ་རྦད་དེ་གཡུགས་སོང་ཟེར། ཨ་ནི་དེ་འདྲ་གཡུགས་སོང་། After she became homeless, she learned that he had given her AIDS. She knew she was dying, but gave out candy hearts to try and bring happiness into every person's day. དེ་ག་ལབ་ན་མོ་རང་ཨ་ནི་ད་སྡོད་ནི་མེད་པ་གི་དེ་འདྲ་ཆགས་དུས་སྐབས་སུ་མོ་རང་ཧ་གོ་རེད། ག་རེ་ཧ་གོ་ལབ་ན། ཨ་ནི་མོ་རང་ལ་ཨ་ནི་ཁྱོ་ག་གིས་གཉན་ནད་ད་ང་ཚོ་ཨེ་ཙི་ལབ་ཡ་དེ་འགོས་ཡོད་པ་ཧ་གོ་རེད། ཨ་ནི་ད་དེ་ནས་བཟུང་སྟེ་ཨ་ནི་མོ་རང་གིས་ད་མོ་རང་འཆི་རྒྱུ་ཡིན་པ་དེ་ཧ་གོ་རེད། ཡིན་ན་ཡང་མོ་རང་གིས་མི་གཞན་པ་གི་མི་ཚེ་གི་འཚོ་བའི་ཁྲོད་དུ་ཨ་ནི་བདེ་སྐྱིད་དེ་འདྲའི་གི་བསྐྲུན་ཡ་གི་ཐབས་ཤེས་འཐེན་ཡ་ལ་མོ་རང་ག་རེ་བྱེད་ལབ་ན། ཨ་ནི་བྱུ་རུ་དེ་འདྲ་ཆུང་ཆུང་སྤྲད་ཀྱི་འདུག་ཟེར། ཨ་ནི་ནང་དོན་དེ་འདྲ་ཅིག་རེད། ཨ་ནི་ད་ལྟ་ངས་ད་ག་ལེ་ག་ལེ་བྱས་ནས་བརྗོད་ལོག་བ། Finding Sweetness in Sorrow by Fred Harman. I volunteer at a free cafe feeding homeless and hungry people. One day, a frail lady in her late 40s, wearing many layers of clothing, walked up and down in the line of people waiting to be served, handing out little candy hearts. She sat at my table and told me her story. Once her children were grown, her husband had severely beaten her and cast her into the street. After she became homeless, she learned that he had given her AIDS. She knew she was dying, but gave out candy hearts to try and bring happiness into every person's day. ཨ་ནི་ད་རང་every person's day ལབ་ཡ་དེ་ད་གིན་ངས་འགྲེལ་བཤད་བྱས་ཡོད་ན་ཧ་མ་སོང་། མི་རེ་རེ་གི་ཨ་ནི་ཉིན་འཚོ་བའི་ཁྲོད་ལ་ནི་དེ་འདྲ་ཅིག་ལ་གོ་གི་རེད། ད་ལྟ་ངས་ཧོབ་དེ་དྲན་ཙང་གཞན་པ་ཡང་ཆུ་ཚོད་ག་རེ་ནས་བསམ་གི་ར། ཨ་ནི་ད་ག་རང་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་རྗེས་མ་གི་གཟའ་ཉི་མ་ལ་ང་ཚོ་ཡང་ཨ་ནི་སྒྲུང་འདི་འདྲའི་དང་ཡང་མིན་ན་སྒྲུང་གཞན་པ། ཨ་ནི་སྒྲུང་གི་ཁ་བྱང་དང་ཨ་ནི་ཁ་ཕྱོགས་དང་ནང་དོན་ནང་བརྗོད་པ་མ་འདྲ་མ་འདྲ་ཅིག་ལབ་ཡ་གི་ཐབས་ཤེས་འཐེན་གི་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ཚང་མ་ལ་གཟའ་ཉི་མ་སྤྲོ་ཡོང་བར་ཤོག་བཀྲ་ཤིས་བདེ་ལེགས།